རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། དེ་རིང་གི་གསར་འགྱུར་ཁག་ཞིག་སྙན་སྒྲོན་ཞུ་གི་ཡིན། ཟླ་འདི་གི་ཕྱི་ཚེས་27ཉིན་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་གི་ཐོག་གནས་ཚུལ་འཁོད་པ་གཞིགས་ན། སྐུ་སྒེར་ཡིག་ཚང་གི་གསར་འགྱུར་བརྒྱུད་ལམ་IANS་ལ་ཐའེ་ཝན་དང་རྒྱ་ནག་སྐམ་ས་ཆེན་པོ་གི་རྒྱ་རིགས་ཤེས་ཡོན་མི་སྣ་ཆེན་མོ་གོང་ས་མཆོག་དང་མཇལ་འཕྲད་ཞུས་ཏེ། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བོད་རྒྱ་གཉིས་མོས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་བཞེངས་ཕྱོགས་སྐོར་ལ་ཉན་འཇོག་ཞུ་བཞིན་འདུག་ཅེས་གསུངས་ཡོད་པར་གནས་ཚུལ་འཁོད་འདུག། ཟླ་འདི་གི་ནང་གོང་ས་མཆོག་ཡུ་རོབ་ཁུལ་དུ་ཆིབས་བསྒྱུར་སྐབས་གོང་ས་མཆོག་གིས་རྒྱ་རིགས་ཤིག་གིས་གང་ཉིད་མཆོག་ལ་གལ་སྲིད་རྒྱ་ནག་སྐམ་ས་རྒྱ་རིགས་ཚོ་གོང་ས་ཏཱ་ལའི་བླ་མ་མཆོག་གི་དབུ་མའི་ལམ་གྱི་ཐབས་ལམ་བཞེངས་ཕྱོགས་ཤེས་རྟོགས་བྱུང་བ་ཡིན་ན། བོད་མི་ཚོ་གི་འཐབ་རྩོད་ལ་གདུང་སེམས་མཉམ་སྐྱེད་ཡོང་རྒྱུ་ཡིན་པའི་བསམ་ཚུལ་བཤད་ཡོད་པར་གསུངས་ཡོད་པ་རེད། སྤྱི་ཟླ་12ཀྱི་ཚེས་26ནས་2012ལོ་སྤྱི་ཟླ་དང་པོ་གི་ཚེས་1བར། རྡ་ཤོད་བོད་ཁྱིམ་སློབ་གྲྭ་ལ་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་འཛིན་རིམ་12ཀྱི་སློབ་གྲྭ་ཚོ་ལ་བཙན་བྱོལ་བོད་མི་གི་དམངས་གཙོ་དང་བོད་ནང་གི་དངོས་ཡོད་གནས་སྟངས་ངོ་སྤྲོད་ཀྱི་ཟབ་སྦྱོང་ཞིག་ཚོགས་ཀྱི་ཡིན་འདུག། ཐོག་མ་གི་ཟབ་སྦྱོང་དབུ་འབྱེད་ཀྱི་མཛད་སྒོ་གི་སྐབས་བཀའ་བློན་ཁྲི་པ་བློ་བཟང་སེང་གེ་དང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་བཅས་ནས་ཤེས་ཡོན་དང་བོད་མི་གི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་དང་ཚན་པ་སོ་སོ་གི་ལས་དོན་གནང་ཕྱོགས་སྐོར་སོགས་ངོ་སྤྲོད་གནང་འདུག། དེ་ནས་2012ཀྱི་སྤྱི་ཟླ་དང་པོ་གི་ཚེས་1བར་བཙན་བྱོལ་བོད་མི་གི་དམངས་གཙོ་དང་བོད་ནང་གི་དངོས་ཡོད་གནས་སྟངས་བོད་དོན་གྱི་དྲིལ་བསྒྲགས་གནང་སྟངས་དང་བཅས་པའི་སྐོར་ངོ་སྤྲོད་ཟབ་སྦྱོང་གནང་རྒྱུ་ཡིན་འདུག། ཡང་ཉེ་ཆར་ཚོགས་པའི་རྒྱ་ནག་གི་སྤྱི་ཚོགས་བརྟན་ལྷིང་ཟེར་བའི་ཚོགས་འདུ་ཐོག་བར་ལམ་རྒྱ་ནག་གི་ལྷོ་ཕྱོགས་ཁུལ་གྱི་ཞིང་པ་ཚོ་ངོ་རྒོལ་གྱི་ལས་འགུལ་ཞི་འཇགས་ཡོང་ཐབས་གནང་མཁན་རྒྱ་ནག་དམར་ཤོག་ཚོགས་པའི་མཐོ་རིམ་དཔོན་རིགས་ཀྲུང་མིང་གོ་ཡིས་བཤད་པ་ལ། རྒྱ་ནག་གི་ལྷོ་ཕྱོགས་ཁུལ་གྱི་ཝུ་ཁན་གྲོང་གསེབ་ཀྱི་མི་མང་གི་གནས་བབ་ལ་བལྟས་ན། ལོ་མང་རིང་ཁོང་ཚོ་གི་ས་ཞིང་བཙན་འཕྲོག་བྱས་པའི་གནས་སྟངས་དེ་ཡིས་ཁོང་ཚོ་གི་ཁོང་ཁྲོ་སྡོམ་ཚད་དེ་རྒྱ་ནག་དམར་ཤོག་ཚོགས་པའི་དབུ་ཁྲིད་ཚོ་ལ་བསྟན་གྱི་ཡོད་པ་དང་། ཝུ་ཁན་ས་ཁུལ་དེའི་ནང་གི་དཀའ་རྙོག་མང་པོ་ཞིག་འཕྲལ་དུ་སེལ་ཐུབ་པ་ཞིག་མིན་པ་མ་ཟད། གལ་ཏེ་སླར་ཡང་ངོ་རྒོལ་གྱི་ཟིང་ཆ་ཞིག་ལངས་པ་ཡིན་ཚེ། དེ་གི་མཇུག་འབྲས་ནི་ཛ་དྲག་ཏུ་འགྲོ་རྒྱུ་རེད་ཅེས་སོགས་བརྗོད་ནས། ཁོང་གིས་རྒྱ་ནག་ནང་དུ་མི་མང་ཚོ་ཐོབ་ཐང་རྩོད་ལེན་གྱི་ངོ་རྒོལ་ལས་འགུལ་མུ་མཐུད་ཡོང་རྒྱུ་ཡིན་པར་ཚོད་དཔག་བྱས་འདུག། ཡང་རྒྱ་ནག་གཞུང་གིས་ལོ་རྗེས་མ་ལ་བོད་ཀྱི་ནག་ཆུ་རུ་འཛམ་གླིང་ནང་གི་མཐོ་ཤོས་ཀྱི་གནམ་ཐང་གསར་རྒྱག་གི་ལས་གཞི་འགོ་འཛུགས་བྱས་ནས་ལོ་གསུམ་གྱི་རྗེས་སྒོ་ཕྱེ་ཐུབ་རྒྱུ་ཡིན་པ་གནས་ཚུལ་ཐོན་འདུག། ནག་ཆུ་གི་གནམ་ཐང་དེ་འགྲོ་གྲོན་ཐེར་འབུམ་གཅིག་དང་ཚེག་བརྒྱད་བཏང་སྟེ། རྒྱ་མཚོ་ནས་མཐོ་ཚད་མི་ཊར་4436གི་ས་ཁོངས་དུ་ཆགས་རྒྱུ་ཡིན་པ་ཆགས་ཀྱི་འདུག། ནག་ཆུ་གི་གནམ་ཐང་དེ་ད་ཡོད་བོད་ཀྱི་ཆབ་མདོ་གནམ་ཐང་དེ་ལས་མི་ཊར་100ཙམ་གྱི་མཐོ་བ་ཆགས་རྒྱུ་ཡིན་པར་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལམ་ཁང་གིས་བརྗོད་ཡོད་པ་རེད། ད་ལྟ་གི་སྐབས་ཆབ་མདོ་གི་གནམ་ཐང་དེ་རྒྱ་མཚོ་ནས་མཐོ་ཚད་མི་ཊར་4334ཐོག་ཆགས་ཡོད་པ་རེད། རྣམ་པ་ཚོ་དེ་རིང་གི་གསར་འགྱུར་བཤད་མཚམས་དེ་ཙམ་བཞག་གི་ཡིན། ཁྱེད་རྣམ་ཚོ་གསར་འགྱུར་གཟིགས་པ་བཀའ་དྲིན་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་སླར་ཡང་ཐུག་ཡོང་།